དེའི་ཐོག་ལ་ངའི་བསམ་ཚུལ་ལ་མི་ཚང་མ་གིས་ཡིན་གཅིག་མིན་གཅིག་ཕུལ་དགོས་ཡས་དེ་དཔེ་མ་སྲིད་པའི་གནད་འགག་རེད་བསམ་གྱི་འདུག་ར་བ། བོད་གཞུང་ལ་སྐྱོན་བརྗོད་ཡོང་ཆོག་གི་རེད་བ། དབུ་མའི་ལམ་ང་ཁས་ལེན་གྱི་མེད་འགྲིག་གི་མི་འདུག་ལབ་ནས་སྐྱོན་བརྗོད་ཡོང་ཆོག་གི་རེད་བ། བོད་གཞུང་གི་པོ་ལི་སི་དེ་འདྲས་ཅིག་བྱས་སོང་ད་འདི་ང་དགའ་བོ་ཁྱོན་ནས་མེད་ཟེར་ཡས་ད་དེ་འདྲས་ཡོང་ཆོག་གི་རེད། དེ་སྐྱོན་བརྗོད་དེ་ང་ཚོ་ཅིག་རྩོམ་གྱི་ཐོག་ནས་བྲིས་ཡས་ཡིན་ནའི་འདྲ། ཅིག་ཁ་ནས་ལབ་བྱས་རྩོད་པ་རྒྱག་ཡས་ཡིན་ནའི་འདྲ། དྲི་བ་བཏང་ས་ལ་དྲི་བ་བཏང་ནས་བཀའ་རེ་བརྗོད་རོགས་ད། རེད་རེད། དེ་འདྲས་བྱས་ན་ཡག་པོ་འདུག་བ། དེ་གའི་ཚང་མ། ཡིན་ནའི་དེབ་ལྗང་ཁུ་ང་འགྲིག་མེད་ལབ་ཡས་དེ་ད་ངས་དཔེ་མ་སྲིད་པའི་གི་ཉེན་ཁ་ཆེན་པོ་རེད་བསམ་གྱི་འདུག་ཡང་དེབ་ལྗང་ཁུ་དེ་ང་ཚོ་སུ་ཡིན་པ་ཡིན་ནའི་རྩོད་པ་མེད་པ་བཟོ་ཡས་ཅིག་ཡོད་རེད་བ། དམིགས་བསལ་གྱི་ད་ལྟའི་ཆ་ལ་བསམ་བློ་བཏང་ན་ཁ་སང་ཉེ་ཆར་ང་ག་དུས་ནས་ཨ་རི་དང་ཡུ་རོབ་དང་དེ་བ་ནང་ལོགས་ལ་ལྷག་པར་དུ་གང་ཡིན་ཟེར་ན་ད་རྒྱ་གར་ནང་ལོགས་ནས་ང་རང་ཚོ་དེབ་ལྗང་ཁུ་བསྡུ་ཡས་དེ་གི་དངུལ་དེ་ཕོན་དེ་ཆུང་བ་ཡིན་དུས་ཙམ་པ་ལ་ཁོ་གི་ནུས་པ་དེ་ཏོག་ཙམ་ཤུགས་ཆུང་གི་རེད་བ། རེད། ཡིན་ནའི་ཨ་རི་དང་ཡུ་རོབ་བྱས་ཨོ་སི་ཀྲོ་ལི་ཡ་དེ་བ་ནས་བསྡུ་ཐུབ་པའི་ཅིག་ཡོད་རེད་བ། འདི་དེ་མི་འབོར་ཉུང་བ་ཡིན་པ་ཡིན་ནའི་དངུལ་དེ་ཕོན་ཆེ་ཡོད་དུས་ཙམ་པ་ལ་འདི་མ་འོངས་པ་ལ་ཤུགས་བརྒྱབ་པ་ཡིན་ན་ནུས་པ་ཆེན་པོ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་རེད་བ། དེ་ཡིན་དུས་དུས་རྒྱུན་བོད་པ་མང་པོ་ཅིག་གི་རྩ་ནས་སྐད་ཆ་ཅིག་ག་རེ་གོ་གི་རེད་ཟེར་ན། དེབ་ལྗང་ཁུ་གི་དངུལ་དེ་བསྡུ་ཡས་ལ་ད་དཔེ་དགའ་བོའི་ངང་ནས་དང་བླངས་དང་དཔེ་སེམས་ཤུགས་དེ་ཡོད་ཟེར་བ། སྤྲད་ས་དེ་ཁག་པོ་འདུག་ཟེར། ད་སྤྲད་ས་དེ་རག་ཡ་ད་ཅིག་ཡོད་རེད་བ་ད། ཨ་ནི་དམིགས་བསལ་གྱི་རྒྱལ་ས་ཆེན་པོ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་དཀའ་ངལ་ཡོད་མ་རེད། ས་ཆ་ཆུང་ཆུང་ལུང་ཁུག་དེ་འདྲ་མང་པོ་ཅིག་ལ་བསྡད་མཁན་གྱི་བོད་པ་ཚོ་ལ་སྤྲད་ག་འགྲོ་ས་དེ་ཐག་རིང་པོ་བྱས་ཅིག་དཀའ་ལས་ཏོག་ཙམ་ཡོད་ས་རེད་བ། འདིའི་སྒང་ལ་སྐད་ཆ་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་རེད། ད་ཁ་སང་བདུན་ཕྲག་གཉིས་ཀྱི་སྔོན་ལ་ངས་གནས་ཚུལ་ག་རེ་མཐོང་སོང་ཟེར་ན། ད་བོད་གཞུང་གི་མཐའ་མ་དེ་ལ་རེད་བ། ད་ལྟ་གི་རིན་བུག་དངུལ་བསྡུ་ས་དེབ་ལྗང་ཁུ་དངུལ་བསྡུ་ཡས་དེ་དྲ་རྒྱ་སྒང་ལ་སྤྲད་ཐུབ་ཡས་ཅིག་བཟོས་ཡོད། ཨོན་ལའིན། ཨོན་ལའིན་སྤྲད་ཐུབ་ཡས་ཅིག་བཟོས་ཡོད་ལབ་ཡས་གནས་ཚུལ་ཅིག་ཐོན་སོང་བ། འདུག་འདུག་འདུག་ད་འདི་ཝེབ་སའིཊ་འདི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན་དངོས་གནས་དྲང་གནས་ཀྱི་འདི་གོམ་པ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་བ། རེད་རེད། འདི་མི་མང་པོ་ཅིག་ལ་ད་སྤྲད་ཡས་ཀྱི་ལས་སླ་རུ་འགྲོ་དུས་ཙམ་པ་ལ་ཚང་མའི་ངོས་ནས་ད་ལོ་གཉིས་གསུམ་ལྔ་དེ་འདྲ་བཀག་མ་བཞག་པ་བྱས། ནམ་རྒྱུན་ཡིན་ན་བཀག་བཞག་ཨ་ནི་འོས་བསྡུ་སླེབས་དུས་ཙམ་པ་ལ་ཚང་མ་དེབ་ཅིག་ལ་སྤྲད་མཁན་རིགས་གཅིག་ཡོད་རེད་རེད་བ། ཡིན་པ་ཡིན་ནའི་ད་ལོ་ནས་ལོ་ཤར་ཤར་སྤྲད་ཐུབ་པའི་ཅིག་བྱུང་པ་ཡིན་ན་མང་པོ་ཅིག་གིས་དངུལ་གྱི་ད་ལྟ་འདི་མང་ཉུང་ཅིག་ཡོད་རེད་བ། འདི་ཏོག་ཙམ་སྤར་བ་ཡིན་ནའི་འགྲིག་གི་འདུག་ལབ་མཁན་དེ་འདྲས་དཔེ་མང་པོ་ཡོང་གི་འདུག་རེད་བ། ཡིན་པ་ཡིན་ནའི་གཙོ་བོ་དེ་གང་ལྟར་སྤྲད་ཐུབ་མཁན་མང་རུ་མི་འབོར་གྱི་ཆ་ནས་མང་རུ་ཕྱིན་པ་ཡིན་ནའི་ད་ག་རང་ཁོ་རང་གི་ཕན་ཐོགས་ཆེན་པོ་ཅིག་ཡོང་དུས་མ་འོངས་པ་ལ་འདི་གི་ནུས་པ་དེ་ཤུགས་ཆེན་པོ་རེད་ཤག། དེ་